ས་ཆ་བོད་ཀྱི་རྒྱལ་ཡོངས་རྩོད་ཟློག་ཚོགས་པ་ནང་དུ་ཞུགས་པའི་འཆད་རྩོད་རྩོམ་གསུམ་དང་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ཕྱི་སངས་རྒྱས་ཀྱི་བསྟན་པ་བྱེ་བྲག་ཏུ་རྗེ་བཙུན་ས་སྐྱ་པའི་བསྟན་པ་ལ་ཕྱག་ལས་གནང་མཁན། ཐུགས་ཁུར་གནང་མཁན་གྱི་སྐྱེས་ཆེན་དམ་པ་དགེ་འདུན་གྱི་སྡེ་དང་། ཕྱི་ཆོས་ལ་དད་པ་ཡོད་མཁན། བྱེ་བྲག་ཏུ་རྗེ་བཙུན་ས་སྐྱ་པའི་བསྟན་པ་ལ་སེམས་ཁུར་བྱེད་མཁན་གྱི་དད་ལྡན་ལྷན་རྒྱས་རྣམ་པ་ཡོངས་ལ་བདག་གིས་གུས་བཀུར་དང་རྗེས་སུ་ཡི་རང་ཞུ་བ་ཡིན། མཚམས་འདི་ནས་དེ་ནས་ངས་རྒྱལ་ཡོངས་རྩོད་ཟློག་ཚོགས་པ་གི་ནང་དུ་བཞུགས་པའི་ལྷན་རྒྱས་ཡོངས་ལ། ཚོགས་པ་འདི་ཡི་འགན་འཁུར་མཁན་ཚོགས་གཙོ་ཟེར་ན་འགན་འཁུར་མཁན་རྣམ་པ་གི་ཐུགས་བཞེད་ལྟར་བློ་སྦྱོང་ཞེན་པ་ཞེ་དྲག་གི་སྐོར་ངས་བསམ་འདྲ་དེ་འདྲ་གི་རིང་ཅིག་ལ་བསྡུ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 ་དེ་འདྲ་ཞིག་ཞུ་བ་ཡིན། དེ་ནས་སྔོན་མཁས་པ་རྣམས་ཀྱིས་མ་གསུངས་པ། དེ་ནས་བཀའ་སློབ་མ་གནང་བ། དེ་འདྲ་བ་ཅི་གང་ཡང་ཞུ་རྒྱུ་མེད། དེ་ནས་ཞུ་ཤེས་ཀྱང་ཤེས་མ་རེད། དེ་ནས་རང་ལ་མཁས་པའི་ཡོན་ཏན་དང་། དེ་ནས་སྒོམ་པའི་གི་ཉམས་དང་རྟོགས་པ་ཟེར་མཁན་འདྲ་དམིགས་བསལ་དེ་འདྲ་ཡང་བོད་ཡུལ་དུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཇོ་ནང་བོན་པོ་དང་བཅས་པ་གྲུབ་མཐའ་ཁག་དྲུག་གི་ཐོག་ནས་ད་ལྟ་གནས་པ་རེད། དེ་ཡང་བསྟན་པ་གནས་སྟངས་དེ་ལ་ཡང་མདོ་དང་སྔགས་ཟེར་མཁན་ཆོ་ག་ཕྱག་ལེན། དེ་ནས་ཐིག་སྡོམ་ཚན་འཆད་རྩོད་རྩོམ་གསུམ་སྒོམ་སྒྲུབ་ཉམས་ལེན། དེ་ནས་བཤད་སྒྲུབ་ལས་གསུམ་དེ་འདྲ་གི་ཐོག་ལས་ད་གནས་སྟངས་དེ་རྒྱ་ཆེན་པོ་འདྲ་ཅིག་ཡིན་རེད། དེ་ནས་འཛམ་གླིང་གི་ས་གནས་གཞན་ལ་སངས་རྒྱས་ཀྱི་བསྟན་པ་གནས་སྟངས་དང་མ་འདྲ་བ་འདྲ་ཅིག་བྱས་ནས་གནས་སྟངས་རྒྱ་ཆེན་པོ་ཅིག་ཡིན་རེད། ཁ་ཡོད་ལག་ཡོད་ཀྱི་ཐོག་ནས། དེ་ཡང་བསྟན་པ་ཆ་ལག་ཏུ་བཅས་པ་གནས་པ། བསྟན་པ་ཆ་ལག་དང་བཅས་པའམ་བོད་ཡུལ་དུ་དར་སྟངས་དེ་ས་གནས་གཞན་གྱི་དར་སྟངས་དང་མ་འདྲ་བ་འདྲ་ཅིག་ཡིན་བསམ་སྟེ། ས་ཆ་གཞན་དག་ལ་སངས་རྒྱས་ཀྱི་བསྟན་པ་དེ་ས་གནས་འགའ་ལ་ནི་ཉན་ཐོས་ཀྱི་བསྟན་པ་རྐྱང་པ་བྱས། བསྟན་པ་དར་རྒྱུ་དང་བསྟན་པ་གནས་རྒྱུ་བསྟན་པའི་རྒྱུན་འཛིན་བྱེད་མཁན་རྣམས་ཀྱང་ཉན་ཐོས་ཀྱི་བསྟན་པ་ཁོ་ན་བྱས་ཡོད་བསྡད་མཁན། དེ་ནས་ས་གནས་འགའ་ལ་ཡང་མདོ་ཕར་ཕྱིན་ཐེག་པའི་བྱང་ཆུབ་སེམས་དཔའི་གི་ཉམས་ལེན་རྐྱང་པ་ཡིན་བསྡད་མཁན་འདྲ། ས་གནས་འགའ་འགའ་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ཁོ་ན་མ་གཏོགས་ཡང་མདོ་དང་དམ་ཆོས་འདུལ་བ་སོགས་དེ་འདྲ་གི་ཉམས་ལེན་དང་དེ་འདྲ་གི་འཆད་རྩོད་རྩོམ་གསུམ་དེ་ནས་གཏན་ནས་མ་དར་ས་འདྲ། དེ་ནས་བསྟན་པའི་གི་ཞེ་དྲག་ཞེ་དྲག་དེ་དར་སོང་ས་འདྲ། ད་དེ་འདྲའི་ལོ་རྒྱུས་དེ་ནང་ལྟ་ན་ཕལ་ཆེར་ཟེར་དེ་འདྲ་དེ་མང་ཆེ་ཤོས་འདྲ་ཅིག་རེད། དེ་ནི་ང་ཚོ་ཡོངས་སུ་རྫོགས་པ་གི་བཀའ་དྲིན་ཞུ་དགོས་རྒྱུ་མཚན་ནི་སྔོན་གྱི་ཆོས་རྒྱལ་ལོ་པཎ་བཀའ་དྲིན་ཅན་དེ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་བོད་ཡུལ་དུ་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་ལ་མ་ནོར་བ་དེ་ནི་དེ་འདྲ་ཅིག་བུམ་པ་གང་བྱོའི་ཚུལ་དུ་བོད་ཡུལ་དུ་དེ་ནི་སྦྱོར་བ་དང་འཆད་པ་དང་རྩོད་པ་ཉམས་ལེན་གནང་། དེ་འདྲ་ཅིག་ད་ཐུགས་བསྐྱེད་རྒྱ་ཆེན་པོ་ཅིག་དང་། དེ་ནས་བསམ་བློ་གུ་ཡངས་པོ་དྲང་ཞིག་བཏང་ནས། དེ་ནས་བསྟན་པ་ཐེག་པ་མཐོ་དམན་ཐམས་ཅད་ཀྱི་བསྟན་པ་ཕྱོགས་གཅིག་ཕྱོགས་འཛིན་བྱས། གཞན་དག་ཐམས་ཅད་ཕར་དོར་ཡོད་ཟེར་འདྲ་འདྲ། ཕྱོགས་གཅིག་ཚུར་བླངས་ནས་གཞན་དག་སེམས་ནང་མ་ཤོང་བསྡད་པ་འདྲ། དེ་འདྲ་མ་ཡིན་པ་རྒྱ་ཆེན་པོ་ཅིག་སྤེལ་འོང་ཟིན་པ་འདྲ་རེད། དེའི་ནང་ནས་ད་རྗེ་བཙུན་ས་སྐྱ་པའི་གི་བསྟན་པ་རིན་པོ་ཆེ་དེ་གནས་དགོས་པ་ལ་སྤྱིར་བོད་གངས་ཅན་ལྗོངས་སུ་གང་བཞུགས་པ་ལྟར་གྲུབ་མཐའ་མ་འདྲ་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ན་ཡང་དེ་ནི་ཁག་མང་པོ་ཡོད་རེད། དེ་ཡིན་ན་ཡང་ད་དེ་རྣམས་ཕལ་ཆེར་ཟེར་བསྟན་པ་གཅིག་བསྟན་པ་གཅིག་དེ་ནི་ཆོས་འདུལ་བའི་ནང་གསུངས་པ་ལྟ་བུ་གྲོགས་མཚུངས་པ་མཚུངས་པ་སྤྱོད་པ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཆོས་ལུགས་གཞན་དང་གྲུབ་མཐའ་གཞན་བསྟན་པ་གཞན་ལ་ང་ཚོས་དོ་སྣང་བྱེད་དགོས་པ་གཅིག་དེ་ནི་དེ་ནང་ནས་ཤིང་རྟ་རྒྱུ་དགྲ་བཟུང་རྒྱུ། དེ་འདྲ་དེ་མང་བ་ཅིག་དགོས་རྒྱུ་རེད་གསུངས། དེ་ནི་དེ་འདྲ་ཅིག་བཤད་ན་ཆོས་ཕྱོགས་ནས་ཡང་ཉེས་དམིགས་ཆེན་པོ་རེད། འཇིག་རྟེན་གྱི་ཕྱོགས་ནས་ཡང་གཞན་དག་གི་བསྟན་པ། གཞན་དག་གི་གྲུབ་མཐའ། གཞན་དག་གི་ཆོས་ལུགས་དེ་རྣམས་ལ་ང་ཚོས་སྡང་སེམས་ཆེན་པོ་ཅིག་བྱས། དགྲ་བཏང་ནས་དེ་ནས་ང་ཚོ་རྗེ་བཙུན་ས་སྐྱ་པའི་བསྟན་པ་འདིར་ཁོ་ན་དར་འགྲོ་རྒྱུ་དང་ཁོ་ན་རྒྱས་འགྲོ་རྒྱུ་ཆེན། དེ་འདྲ་གི་མཐུ་ཅན་དེ་ཕྱོགས་གཅིག་བྱས་ནའང་ཐུབ་སྲིད་ན་ཤེས་མ་རེད། ཡིན་ན་ཡང་ད་ཕྱོགས་གཅིག་བྱས་ན་དེ་ནི་བསྟན་པ་དེ་དར་སྤེལ་དང་རྒྱ་ཆེན་པོ་འགྲོ་རྒྱུ་ལ་གལ་འགྱུར་འདུག་གི་མ་གཏོགས་ལས། ང་ཚོའི་བསྟན་པ་དེ་ དེ་ནི་དར་བའི་གི་མཐུ་ཅན་དུ་འགྲོ་བའི་ངེས་པ་ཡོད་མ་རེད། དེ་ནི་དེ་མེད་པ་ཡིན་དུས་ཆོས་ལུགས་དང་ནང་པ་སངས་རྒྱས་པའི་གི་གྲུབ་མཐའ་དང་བསྟན་པ་གཞན་དག་ལ་ཡང་དོ་སྣང་བྱེད། དེ་ནས་འཆད་རྩོད་རྩོམ་གསུམ་བཤད་སྒྲུབ་ལས་གསུམ་ཐོས་བསམ་སྒོམ་གསུམ་དེ་ནས་བཟོ་རྒྱུ་དེ། སོ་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 གི་ཆོས་ལུགས་སོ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 ་གི་གྲུབ་མཐའ་དེ་དེ་ནས་དར་སྤེལ་གཏོང་རྒྱུ་དང་། ཆོས་ལུགས་དེ་ལ་ཡང་འཆད་རྩོད་རྩོམ་གསུམ་བྱེད་རྒྱུ། བཤད་སྒྲུབ་ལས་སྒྲུབ་ལས་གསུམ་གྱི་དེ་ནས་ཕྱག་ལས་གང་དང་གང་གནང་ན། ནུས་པ་ཅི་དང་ཅི་ཡོད་ན། ཡོན་ཏན་ཅི་དང་ཅི་ཡོད་ན། དེ་ཡང་དེ་ནི་ང་ཚོའི་བསྟན་པ་འདི་རྒྱ་ཆེན་པོ་ལྟ་དགོས། རྒྱང་རིང་པོ་ལྟ་དགོས་ཟེར་ནས་ཁ་བཤད་བསྡད་པ་ཙམ་མ་ཡིན་པ། དེ་ནི་སོ་སོའི་ད་ནུས་པ་གང་ཡོད་ཀྱི་ཐོག་ནས་དེ་ནི་འགན་དེ་རང་རང་སོ་སོས་བཞེས་རྒྱུ་དེ། ད་མ་འོངས་པ་བསྟན་པ་གནས་ཚུལ་དང་བསྟན་པ་འདི་རྒྱ་ཆེ་རུ་འགྲོ་རྒྱུ་དང་ཡུན་རིང་དུ་གནས་པ། སྔ་མ་ཡོད་པ་དེ་མ་ཉམས་པ། དེ་ནས་གོང་འཕེལ་འགྲོ་རྒྱུ་ལ་མེད་དུ་མི་རུང་བ་ཅིག་རེད། དེ་ནས་ང་ཚོ་ས་ཆ་ནང་ཁོངས་ཀྱི་དེ་ནས་དགོན་སྡེ་ཁག་མང་པོ་ཡོད་རེད། དེ་ནས་མཁས་པ་ཟེར་མཁན། ཉམས་ལེན་ཡོད་ཟེར་མཁན་འདྲ། ད་དེ་ནས་རྟོགས་འབྱོར་ཆེན་པོ་ཡོད་མཁན་འདྲ། དེ་འདྲ་ཡང་མང་པོ་ཡོད་རེད། དེ་ནས་དེ་ཚོ་ཚང་མ་གི་རྫོང་ས་ཆ་པའི་གི་བསྟན་པ་དེ་ལ། དེ་ནས་ང་ཚོའི་བསྟན་པ་དང་ང་ཚོའི་གྲུབ་མཐའ། ང་ཚོའི་ཆོས་ལུགས་ཟེར་ནས་དེ་ནས་ལས་ངན་ཅི་དང་ཅི་འདྲ་བྱུང་ན་འགན་དེ་རང་གི་ཕྲག་ཏུ་འཁུར་དགོས་རྒྱུ་དེ་གལ་ཆེན་པོ་འདྲ་ཡིན་རེད། དེ་མ་གཏོགས་ལ་དེ་ནས་རང་གི་མི་གི་རང་གི་ཆོས་ལུགས་དང་གྲུབ་མཐའ་ལ་དམའ་འབེབས་བྱས། སྐྱོན་བརྗོད་བྱས། དེ་ནས་རང་གི་ཆོས་ལུགས་དང་གྲུབ་མཐའ་གི་མི་གཅིག་གིས་ཐོས་བསམ་སྒོམ་གསུམ་འདྲ་བཤད་སྒྲུབ་ལས་གསུམ་འདྲ་ད་མདོར་ན། དེ་ནས་བྱ་བ་གང་དང་གང་བསྒྲུབ་ན་དེ་ལ་སྐྱོན་མང་པོ་ལྟ། སྐྱོན་མང་པོ་མཐོང་། སྐྱོན་མང་པོ་བརྗོད། དེ་ནས་ས་ཆ་ཚོ་གི་ཅི་ཐོན་ཟིག་རེད། ཅི་བ་ཟིག་རེད། ཅི་གང་ཡང་འཇོན་མ་རེད་ཟེར་མཁན་འདྲ་བྱས། རང་གི་མི་ང་ཚོ་གི་དེ་ནས་ལས་ཀ་དང་ཕྱག་ལས་གནང་མཁན་དེ་ནང་ང་ཚོས་དེ་འདྲ་གི་དེ་ནས་སྐྱོན་ལྟ་དགོས་རྒྱུ་དང་སྐྱོན་བརྗོད་དགོས་རྒྱུ། དེ་ནས་དེ་འདྲ་ཞིག་བྱས་ན་ལས་ཀ་ཕྱག་ལས་གནང་མཁན་དེ་ནང་སེམས་ཤུགས་ཆག་འགྲོ་རྒྱུ་འདྲ། དེ་ནས་སྤོབས་པ་ཤི་འགྲོ་རྒྱུ་འདྲ་འདྲ། དེ་ནས་བསྟན་པ་སྤྱི་གི་དགུང་ལས་ཀྱི་སྐོར་ཕྱག་ལས་མང་པོ་ཞིག་གནང་འདུག་ན་དེ་ལ་ཡོན་ཏན་གྱི་ཆ་ཡོད་ཀྱི་རེད། སྐྱོན་གྱི་ཆ་ཡོང་མི་སྲིད་ཀྱི་ཡོད་ཀྱི་མ་རེད། ང་ཚོ་ཡོངས་སུ་རྫོགས་པ་དེ་གང་ཟག་སོ་སོའི་སྐྱེ་བོ་ཐ་མལ་པ་ད་ཕལ་ཆེ་ཟེར་དེ་ཡིན་གྱི་རེད། དེ་ནི་མ་གཞི་གང་ཟག་གི་ཚོད་གང་ཟག་གི་ཅི་ཐེངས་ཚིག་ཡོད་དེ་ཡིན་ན་ཡང་དེ་དེ་ཡིན་འདུག་ལ། དེ་ནི་སྐྱོན་རྐྱང་པ་ལྟ་ནས་ཡོན་ཏན་གྱི་ཆ་ལ་རྩིས་མཐོང་ཅི་གང་ཡང་མི་བྱེད་པ། ཡོན་ཏན་གྱི་ཆ་ཡོད་ན་དེ་ལ་ཕྲག་དོག་བྱེད། འགྲན་སེམས་བྱེད། དེ་འདྲ་བྱས་ན་ད་མ་འོངས་པ་བསྟན་པ་ཉམས་རྒུད་འགྲོ་རྒྱུ། དེ་ནས་དེ་འདྲ་འགྱུར་སོང་ན་དེ་ནི་མ་འོངས་པ་བསྟན་པ་ཉམས་རྒུད་འགྲོ་རྒྱུ་འདྲ་དང་། དེ་ནས་ང་ཚོའི་ནང་ཁོངས་ཀྱི་ཆོས་ལུགས་འདི་ཡི་གི་མི་སྣ་དང་དེ་འདྲ་འགྱུར་སོང་ན་དེ་ནི་མ་འོངས་པ་བསྟན་པ་ཉམས་རྒུད་འགྲོ་རྒྱུ་འདྲ་དང་། དེ་ནས་ང་ཚོའི་ནང་ཁོངས་ཀྱི་ཆོས་ལུགས་འདི་ཡི་གི་མི་སྣ་ཐམས་ཅད་ཀྱང་དེ་ནས་ཆེ་ལ་ཆུང་གི་བར་ཐམས་ཅད་སེམས་པ་སུན་པོ་འདྲ་རེད་ན། དེ་ནས་གཅིག་གིས་གཅིག་ལ་སེམས་པ་སྐྱོ་འདུག་མཁན་འདྲ་འདྲ། གཅིག་གིས་གཅིག་ལ་དེ་ནས་སེམས་འཁྲུག་འདུག་མཁན་འདྲ། ད་དེ་འདྲ་ཅིག་འགྱུར་བའི་ཉེན་ཁ་དེ་ཡོད་རེད། ཟེར་ན་དེང་སང་སྤྱི་ཚོགས་ཀྱི་རྙོག་དྲ་ཆེན་པོ་རེད། དེ་ནས་དེའི་ནང་ནས་ང་ཚོ་ཡང་ཆོས་ལ་ཉམས་ལེན་འདྲ་དེ་གཏན་ནས་མ་བྱས་ན་ཕ། འཇིག་རྟེན་རྐྱང་རྐྱང་གི་མི་སྣ་རྐྱང་རྐྱང་གི་ལས་ཀ་རྐྱང་རྐྱང་བཟོས་དགོས་ན། ཆེ་ཆུང་མེད་གི་དེ་འདྲ་རྐྱང་རྐྱང་བཟོས་དགོས་ན། དེ་ནས་གོ་གཅིག་བསྟན་པ་ལས་ཕྱི་མ་རེད། དང་པོ་ནང་ནས་ཞུགས་བསྡད་མཁན་ཐམས་ཅད་ཀྱི་ད། ནང་ནས་ཞུགས་བསྡད་མཁན་ཐམས་ཅད་ཀྱི་ད་སྙིང་པོ་མེད་གི། ཁ་རོག་རིང་གི་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཟེར་ན་ཆོས་བྱེད་འགྲོ་དེ་ཉམས་ལེན་བྱེད་སྟངས་དེ་དེ་འདྲ་ཅིག་ཞུགས་པ་རེད། དེ་ཡིན་ནའང་ད་ཆོས་དང་ཉམས་ལེན་ཅི་གང་ཡང་ཐོན་ས་མ་རེད། དེ་ནི་འཁྲུག་རྩོད་དང་འུར་ཟིང་གི་ངང་ནས་མི་ཚེ་རྫོགས་འགྲོ་ལ་ཡོད་བསམ་ན་དེ་ནི་ཕར་སེམས་སྐྱོ་འོང་རྒྱུ་ཅན་དེ་འདྲ་འགྱུར་བའི་ཉེན་ཁ་དེ་ཡོད་རེད། དེ་དཀའ་ངལ་ཆེན་པོ་རེད། གཅིག་གིས་གཅིག་ལ་སྐྱོན་ཡོད་ཡོད་རེད། དེ་ཡིན་ན་ཡང་སྐྱོན་དང་ཡོན་ཏན་གཉིས་ཡོད་རེད། སྐྱོན་མེད་མཁན་ཡང་ཡོད་ཀྱི་མ་རེད། ཐ་མལ་གྱི་གང་ཟག་ཅིག་ཡིན་ན། སོ་སོའི་སྐྱེ་བོ་ཡིན་ན་མཐོང་སྤང་ཟེར་མཁན་སྒོམ་སྤང་ཟེར་མཁན་དེ་འདྲ། ཉོན་མོངས་སྐོར་མང་པོ་ཡོད་རེད། དེ་ནས་སྐྱོན་ཡོད་དོ་ཡོད་རེད། འཕགས་པའི་གང་ཟག་ནང་ལ་ཡང་སྐྱོན་གང་ཟག་ཡོད་པ་གསུམ་རེད། དེ་ནི་སོ་སོ་སྐྱེ་བོ་ལ་སྐྱོན་ཡོད་པ་ཤེས་མེད་རེད། དེ་ཡིན་ན་ཡང་སྐྱོན་དང་ཡོན་ཏན་གཉིས་མེད་མཁན་ཕལ་ཆེར་མེད་རེད། ཡོན་ཏན་གཅིག་མེད་མཁན་ཡང་གང་ཟག་ཡོད་སྲིད་ཀྱི་མ་རེད། དེ་ནི་དེ་ཡིན་དུས་ཡོན་ཏན་ལ་ཡང་ཡོན་ཏན་དེ་རིག་ཐུབ་ལེ་ཅིག་མཐོང་ཐུབ་ལེ་ཅིག་དེ་ནི་དེ་ལའང་བརྩི་འཇོག་ཅིག་ཡོད་དགོས་ཀྱི་རེད། དེ་ཕྱིར་དུ་ད་གཅིག་གིས་གཅིག་ལ་སྐྱོན་མི་ལྟ། དེ་ནི་སྐྱོན་མཐོང་ན་ཡང་སྐྱོན་མི་བརྗོད། བརྗོད་བསྡད་ན་མང་པོ་ཞིག་བརྗོད་ན། དེ་ནི་ཕྱི་སངས་རྒྱས་ཀྱི་བསྟན་པ་ཕྱི་རོལ་དུ་རྗེ་བཙུན་ས་སྐྱ་པའི་གི་བསྟན་པ་ཁྱད་པར་དུ་མི་སྒེར་ལ་ཡང་དེ་ནི་གནོད་བྱེད་མི་དགོས་ས་གནོད་བྱེད། དེ་ནི་བར་ཆད་མང་པོ་བཟོ་སྲིད་པ་རེད། ལམ་ཁ་མང་པོ་ལ་བཀག་སྡོམ་ལས་འགྲོ་རེད་བསམ། དེ་ནི་ཆོས་དེ་ཉམས་ལེན་བྱ་རྒྱུ་དེ་གལ་ཆེན་པོ་གྲུབ་པ་རེད། ཆོས་དེ་ཉམས་ལེན་དེ་མ་འོངས་ན་ཉམས་ལེན་གཏན་ནས་མ་བྱས་ན་ཆོས་འདི་སྤྱི་ཚོགས་ཀྱི་ནང་དུ་དེ་ནི་མ་འོངས་པ་ལ་ཡང་ཕར་རྙོག་དྲ་གི་ཟ་འདྲ་དང་། བའོ་ཟ་ཟིན་ཤ་འཁྲུག་པ་རྒྱག་ཟ་འདྲ་ཅིག་འགྱུར་ལས་ཉེན་ཁ་ཆེན་པོ་ཡོད་རེད། གཅིག་གིས་གཅིག་ལ་དོ་སྣང་བྱེད་དགོས་པ་དེ་རྒྱུ་མཚན་ལ་བསམ་བློ་གཏོང་དགོས་པ་རེད། རྒྱུ་མཚན་མེད་པར་ཕན་མ་རེད། དཔེར་ན་རྗེ་བཙུན་ས་སྐྱ་པའི་བསྟན་པ་འདི་འདྲ་ཅིག་ཆ་མཚོན་ན། དེ་ནི་གནས་དགོས་པ་དང་། བསྟན་པ་འདི་རྒྱུན་གནས་དགོས་པ་དང་། དར་སྤེལ་འགྲོ་དགོས་པ་ལ་མཐུན་རྐྱེན་མང་པོ་གྲངས་མེད་ཚང་དགོས་རེད། མི་གཅིག་གིས་ཆོག་མ་རེད། མི་གཅིག་གིས་བསྟན་པ་ཡི་ཡོངས་སུ་རྫོགས་པ་དེ་སྤེལ་དགོས་རྒྱུ་ཆེན་དང་། དེ་ནི་དར་འགྲོ་ལས་བྱེད་རྒྱུན་བཟུང་འགྲོ་རྒྱུ་ཆེ་དེ་འདྲ་གཏན་ནས་ཡིན་མ་རེད། དེ་ནི་འདི་ལ་གཅིག་ནི་བསྟན་པའི་གི་རྩ་བ་དགེ་འདུན་པ་དགོས་རེད། དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་དེ་ལ་ཡང་དེ་ནི་ཆོས་ཉམས་ལེན་ཡོད་མཁན། འདུལ་ཁྲིམས་གཙང་མ། དེ་ནི་བསླབ་པ་ཉམས་ལེན་ཡོད་མཁན། དེ་འདྲ་དེ་མེད་དུ་མི་རུང་བ་རེད། དེ་འདྲ་དགོས། དེ་ནི་ཐོས་བསམ་བྱེད་ཆ་རྐྱེན་མང་པོ་གྲངས་མེད་འཛོམས་དགོས་རེད། གང་ཟག་གཅིག་གིས་གཅིག་ལ་སྐྱོན་བརྗོད་རྒྱུ་དང་གཅིག་གིས་གཅིག་ས་ནང་མི་ཤོང་རྒྱུ་དེ་འདྲ་ཡིན་མ་རེད། བསྟན་པ་འདི་གནས་དགོས་ན་བསྟན་པའི་རྩ་བ་དགེ་འདུན་གྱི་སྡེ་རྒྱ་ཆེན་པོ་ཡོད་དགོས་རེད། དགེ་འདུན་གྱི་སྡེ་དེ་ལ་དེ་ནི་ཐོས་བསམ་བྱེད་མཁན་ཡོད་དགོས་རེད། མཁས་པ་ཡོད་དགོས་རེད། ཉམས་ལེན་བྱེད་མཁན་ཡོད་དགོས་རེད། སྒོམ་པ་ཡོད་དགོས་རེད། དེ་འདྲ་ཡིན་དུས་ཐོས་བསམ་བྱེད་མཁན་ཐམས་ཅད་ཀྱིས་སྒོམ་ཉམས་ལེན་བྱེད་མཁན་དེ་རྣམས་གོ་བ་སྟབས་བདེ་བ་འདྲ་འདྲ། དེ་རྣམས་སྙིང་པོ་ཅི་མེད་བསྡད་པ་འདྲ། བསྟན་པ་ཡོངས་སུ་རྫོགས་པ་དེ་ང་ཚོ་བཤད་གྲྭ་བ་གིས་ཐོས་བསམ་བྱས་ཟེར་བ་ཆོག་པ་འདྲ་འདྲ། གཞན་ཐམས་ཅད་བློ་ཡུལ་དུ་གཏན་ནས་མི་ཤོང་འདུག་ཅིག་འདྲ། གུ་དོག་པོ་དྲང་མོ་ཟེར་དེ་ཆེས་ཤིན་ཏུ་གུ་དོག་དྲང་མོ་རེད། དེ་འདྲ་གུ་དོག་ཡིན་པ་ལ་ཡིན་པ་ཤེས་ཐུབ་དགོས་རེད། བསྟན་པ་འདི་ཕྱིར་གནས་དགོས་པ་ཡིན་ན་ཐོས་བསམ་རྐྱང་པ་བྱས་པ་ཐོས་བསམ་བ་ཁེར་རོ་གི་གནས་ཐུབ་ཀྱི་ཅིག་དེ་ནི་དགེ་འདུན་གྱི་སྡེ་དེའི་ནང་ནས་དེ་ནི་ཐོས་བསམ་བཟོ་མཁན་དེ་གལ་ཆེན་པོ་རེད། ཐོས་བསམ་བཟོ་མཁན་མེད་དུ་མི་རུང་བ་རེད། དེ་ཡིན་ན་ཡང་ཐོས་བསམ་རྐྱང་པ་བྱས་པ་གི་འགྲིག་མ་རེད། རྒྱུ་མཚན་ཟེར་ན། དེ་ནི་གཅིག་ནི་སྒོམ་ཉམས་ལེན་བྱེད་དགོས་རེད། སྒོམ་ཉམས་ལེན་དེ་མ་བྱས་ན་བསྟན་པའི་གི་གནད་ཀ་ཡོངས་སུ་རྫོགས་པ་དེ་ཐོས་བསམ་གྱི་ཤེས་རབ་རྐྱང་པ་རྟོགས་ཐུབ་རྒྱུ་ཅན་ཡིན་ཀྱང་མ་རེད། དེ་མི་དགོས། དེ་ནི་ཚིག་རྐྱང་པ་ཐོས་བསམ་བྱས་བསྡད་པ་གི་རང་རྒྱུད་ཀྱི་ཉོན་མོངས་པ་དང་རྣམ་རྟོག་དང་རུ་ང་ཕྲག་དོག་ཆགས་སྡང་དེ་རྣམས་མི་མགོ་བཅག་ནས་དེ་ནི་སེམས་བདེ་མོ་དང་ལྷོད་མོ་སྐྱིད་པོ་དེ་འདྲ་ཅིག་འོང་གི་བྱེད་དགོས་ན་འོང་ཐུབ་དཀའ་མོ་རེད། དེ་ནི་དེ་མ་རེད་ན་འཁྲུག་པ་གི་རྒྱ་ལ་འཁྲུག་པ་ཅུང་ཅུང་རྒྱབ་འགྲོ་ཉེན་ཁ་ཡོད་རེད། སྒོམ་ཉམས་ལེན་བྱེད་མཁན་དེ་མི་ངེས་པ་ཅན་ཡོད་དགོས་རེད། དེ་ནས་སྒོམ་ཉམས་ལེན་བྱེད་མཁན་གྱི་སྒྲུབ་གྲྭ་ཡོད་དགོས་རེད། སྒོམ་གྲྭ་ཡོད་དགོས་རེད། གྲྭ་དང་སྒོམ་གྲྭ་དེ་ནང་གི་ཡང་དེ་ནས་བཤད་གྲྭ་ཐོས་བསམ་བྱེད་མཁན་གྱི་བཤད་གྲྭ་དང་ཐོས་བསམ་བཟོ་མཁན་གྱི་གྲྭ་པ། དེ་ནས་སློབ་གཉེར་གནང་འདུག་མཁན། རྟགས་གསལ་གཏོང་འདུག་མཁན། དེ་ནས་རྟོག་གེ་རིག་པའི་རྟགས་གསལ་མང་པོ་གཏོང་འདུག་མཁན་དེ་རྣམས་ལ་སྐྱོན་གྲངས་མེད་ཅིག་བཏང་ནས། དེ་ནས་དེ་མ་རྩ་བློ་ཡུལ་དུ་མི་ཤོང་ནས་དེ་ནས་དམའ་འབེབས་བྱས། སྐྱོན་བརྗོད་བྱས། གཅིག་ལ་ཐུག་ན་གཅིག་གཉིས་ཐུག་ན་གཉིས་སྐྱོན་བརྗོད་ཀྱི་ཇི་སྙེད་ཆུ་སྙེད་བྱས། དེ་ནས་ཤ་ཚ་སྙིང་རྗེ་ཆེན་པོ་བྱས། ཐོས་བསམ་བྱས། རྩོད་པ་མང་པོ་གཏོང་། དེ་ནས་ཡག་རྒྱུག་མི་རྒྱུག་གཏོང་མཁན་དེ་ནང་ཕལ་ཆེར་མྱི་ས་འཕྲོ་བརླག་ཡིན་མིན། དེ་འདྲ་ཡང་སྒོམ་ཉམས་ལེན་བཟོ་མཁན་གྱི་དེ་འདྲ་གུ་དོག་པོ་ཅིག་ཤོར་འདུག་དེ་ནས་ཐོས་བསམ་བློ་ཡུལ་དུ་མི་ཤོང་ནས་ད་དེ་ཆེས་གུ་དོག་དྲང་མོ་རེད། དེ་བསྟན་པ་སྤྱི་ལ་བསམ་བློ་མ་བཏང་པ་རེད། རྗེ་བཙུན་ས་སྐྱ་པའི་བསྟན་པ་སྤྱི་གནས་དགོས་ན་ཐོས་བསམ་གྱི་བཤད་གྲྭ་ཡོད་དགོས་རེད། སྒོམ་ཉམས་ལེན་བྱེད་མཁན་གྱི་དེ་ནས་སྒོམ་པ་ནི་ཞུ་ས་གི་དེ་ནས་སྒྲུབ་སྡེ་ཆེན་པོ། སྒོམ་གྲྭ་ཆེན་པོ་དེ་ཚོ་མེད་དུ་མི་རུང་བ་རེད། དེ་ཚོ་བློ་ཡུལ་དུ་ཤོང་དགོས་པ་རེད། ཆ་རྐྱེན་མང་པོ་འཛོམས་དགོས་པ་རེད། དེ་ནས་བཤད་གྲྭ་དང་སྒྲུབ་གྲྭ་ཟེར་མཁན་འདྲ་ཕན་ཚུན་གཅིག་གཅིག་སྐྱོན་དང་གཅིག་གཅིག་སྐྱོན་བརྗོད་རེས་བྱེད། དེ་ནས་མང་ཚོགས་ལ་ཤན་མང་པོ་བརྒྱབ་ཚར་དུས་མང་ཚོགས་ཀྱི་ནང་དུ་ན་འདི་མང་ཚོགས་ཀྱི་ངས་དྲང་མོ་ཅིག་ཤེས་མ་རེད། ད་ངོ་མ་ཡིན་ས་འགས་དྲན། དེ་ནས་འགྱུར་ལྡོག་ཆེན་པོ་བཟོ་རེད། དེ་ནས་བསྟན་པ་ལ་ཉམས་རྒུད་ཆེན་པོ་སླེབས་རེད། དེ་ནས་ཡང་བསྟན་པའི་རྩ་བ་དགེ་འདུན་རེད། དགེ་འདུན་གྱི་སྡེ་གི་ཐོས་བསམ་གལ་ཆེན་པོ་རེད། སྒོམ་ཉམས་ལེན་གལ་ཆེན་པོ་རེད། སྒོམ་ཉམས་ལེན་དེ་མ་བྱས་ན་དེ་ནས་རྗེ་བཙུན་ས་སྐྱ་པ་ལས་ང་ཚོ་ལ་ཆ་མཚོན་པ་ཡིན་ན་ཡང་སྙན་བརྒྱུད་ཀྱི་སྐོར། དེ་ནས་མན་ངག་གི་སྐོར་དེ་རྣམས་དེ་ནས་ནག་པོ་འགྲོ་རང་ཤུགས་ཀྱིས། ཉམས་ལེན་དེ་མ་བྱས་ན་དེ་ནས་ཉམས་མྱོང་དེ་འོང་རྒྱུ་ཡོད་མ་རེད་ལ། དེ་ནས་སྒོམ་པའི་ཉམས་མྱོང་ཟེར་མཁན་དེ་མེད་ན་དེ་ནས་མན་ངག་ཟེར་མཁན་དེ་འོང་ཐུབ་རྒྱུ་ཅིག་ཡིན་མ་རེད། མན་ངག་ཟེར་རྒྱུ་དེ་དེ་ནས་རྒྱུད་སྡེ་ཆེན་པོ་དེ་ནང་ནས་ཕར་སྒོམ་རིམ་མང་པོ་བྱས། དང་པོ་ཐོས་བསམ་གཏན་ལ་ཕབ་ཡི་གེ་བཞག་རེད། དེ་ནས་སྒོམ་མང་པོ་རྒྱག་ཉམས་ལེན་མང་པོ་བྱས། ཉམས་ལེན་མང་པོ་བཟོ་དུས་དེ་ནས་དེ་ལས་ཉམས་འདྲ་མི་འདྲ་ཤར་རྒྱུ་འདྲ་འདྲ། རྟོགས་པ་འདྲ་མི་འདྲ་སད་རྒྱུ་འདྲ་འདྲ། གོ་བ་འདྲ་མི་འདྲ་ཐོན་རྒྱུ་འདྲ་འདྲ། དེ་འདྲ་གི་དེ་ནས་མི་དེ་ལ་ཉམས་མྱོང་མང་པོ་དྲང་མོ་ཅིག་ཕོག་སྲིད་རེད་ན། ཉམས་མྱོང་མང་པོ་དྲང་མོ་ཅིག་ཕོག་འོང་དུས་དེ་ནས་སློབ་མ་གཞན་གཅིག་ལ་དེ་ཕར་བསྟན་ནས་དེ་ནས་གེགས་སེལ་སྤོང་ལྡན་འདྲ་གི་ད་མན་ངག་དང་གདམས་ངག་མང་པོ་དེ་དེ་ནས་བཤད་ཐུབ་སྲིད་རེད། རང་ཤུགས་ཀྱིས་བབས་སྲིད་རེད། དེ་ནས་ཉམས་མྱོང་མང་པོ་ཅིག་སླེབས་འོང་དེ་དེ་འདྲ་ནག་པོ་འགྲོ་སྲིད་རེད། དེ་ནས་ཐོས་བསམ་བཤད་གྲྭ་དེ་འདྲ་མེད་ན་ཡང་དེ་ནས་གཞུང་ཆེན་པོ་དེ་རྣམས་འཆད་རྩོད་རྩོམ་གསུམ་བཟོ་ཐུབ་སྲིད། དེ་ཚོ་གལ་ཆེན་པོ་རེད། དེ་ཡིན་ན་ཡང་ད་ཡང་གཏམ་བརྗོད་ལོངས་སྤྱོད་ཀྱི་མཁོ་གལ་ཆེན་པོ་ཡོད་རེད། ང་ཚོའི་བསྟན་པ་ལ་བསམ་བློ་གཏོང་ན་གཏམ་བརྗོད་ལོངས་སྤྱོད་རྒྱུ་ཟས་དཔལ་འབྱོར་ཆེན་པོ་ཡོད་མཁན་གྱི་དེ་ནས་བླ་མ་ཆེན་པོ་ཚོང་དཔོན་ཆེན་པོ་དེ་རྣམས་ལ་ཤན་དྲང་མོ་བརྗོད་ནས། བཤད་གྲྭ་བ་རྣམས་ཀྱི་དོན་དེ་ད་ཁོ་དཔལ་འབྱོར་ཆེན་པོ་ཡིན་ས་རེད། ཁོ་ཅི་ཞིག་རིན་མ་ཉན་རེད་ཟེར། དེ་ནས་དཔལ་འབྱོར་དེ་འོང་ལུགས་འོང་སྟངས་དེ་མ་ཤེས་ན་ཤེས་ལ་ལ་ཟེར། དེ་ནས་ཕལ་ཆེར་ལས་ཀ་སྡུག་མོ་ཅིག་བྱས་ན་འོང་ཡོད་རེད་ཆེན་པོ་ཟེར། དེ་དེ་འདྲ་བྱས་ཡོང་ན་དེ་ནས་བསྟན་པ་དེ་དར་རྒྱུ་ཡོད་སྲིད་མི་འདི་འདྲ་བསམ་མི་འདུག་ཟེར། སྒོམ་པ་ཉམས་ལེན་ཡོད་མཁན་དེ་རྣམས་ཀྱི་ཡོང་། དེ་ནས་བླ་མ་གྲྭ་དེ་ཚོ་གལ་ཆེན་པོ་རེད། དེ་ཡིན་ན་ཡང་ད་ཡང་གཏམ་བརྗོད་ལོངས་སྤྱོད་ཀྱི་མཁོ་གལ་ཆེན་པོ་ཡོད་རེད། ང་ཚོའི་བསྟན་པ་ལ་བསམ་བློ་གཏོང་ན་གཏམ་བརྗོད་ལོངས་སྤྱོད་རྒྱུ་ཟས་དཔལ་འབྱོར་ཆེན་པོ་ཡོད་མཁན་གྱི་དེ་ནས་བླ་མ་ཆེན་པོ་ཚོང་དཔོན་ཆེན་པོ་དེ་རྣམས་ལ་ཤན་དྲང་མོ་བརྗོད་ནས། བཤད་གྲྭ་བ་རྣམས་ཀྱི་དོན་དེ་ད་ཁོ་དཔལ་འབྱོར་ཆེན་པོ་ཡིན་ས་རེད། ཁོ་ཅི་ཞིག་རིན་མ་ཉན་རེད་ཟེར། དེ་ནས་དཔལ་འབྱོར་དེ་འོང་ལུགས་འོང་སྟངས་དེ་མ་ཤེས་ན་ཤེས་ལ་ལ་ཟེར། དེ་ནས་ཕལ་ཆེར་ལས་ཀ་སྡུག་མོ་ཅིག་བྱས་ན་འོང་ཡོད་རེད་ཆེན་པོ་ཟེར། དེ་དེ་འདྲ་བྱས་ཡོང་ན་དེ་ནས་བསྟན་པ་དེ་དར་རྒྱུ་ཡོད་སྲིད་མི་འདི་འདྲ་བསམ་མི་འདུག་ཟེར། དེ་ནས་སྒོམ་པ་ཉམས་ལེན་ཡོད་མཁན་དེ་རྣམས་ཀྱི་ཡོང་། དེ་ནས་བླ་མ་གྲྭ་པ་དད་ལྡན་མང་ཚོགས་གཏམ་བརྗོད་ལོངས་སྤྱོད་ཆེན་པོ་ཡོད་མཁན་དེ་འདྲ་ལ་ཤན་དྲང་མོ་བརྗོད། ཁོ་ཚོ་དཔལ་འབྱོར་རྒྱས་ས་ཡོད་རེད་མ་གཏོགས་གཞན་ཅི་སྤྲོ་ཡོད་མ་རེད་ཟེར། དཔལ་འབྱོར་ཡོད་རེད་མ་གཏོགས་དེ་ནས་ཁོ་ལ་ཉམས་ལེན་ཡོད་མ་རེད། ཁོ་མཁས་པ་ནི་ཡོད་མ་རེད། ཁོ་ཅི་ཡིན་ཟེར་དགོས་རེད། ཁོ་དེ་ན་སེམས་འདྲ་དེ་འདྲ་བྱས་ན་གཅིག་གཅིག་ཤན་ལྟ་རེ་དྲང་མོ་ཟེར་འདུག་འདུག་དེ་ནས་ཉམས་རྒུད་ཆེན་པོ་འོང་རེད། ཚང་མ་དེ་ནུས་པ་འདྲ་དེ་མཉམ་བསྟན་དེ། འོང་ཐུབ་རྒྱུ་ཡོད་མ་རེད། དེ་ནས་དེ་འདྲ་ཤན་གཅོད་ཆུང་ཆུང་བྱས། ཤན་ཆུང་ཆུང་བཟུང་རེས་བྱས་བསྡད་ན་དེ་གི་ད་བསམ་བློ་དེ་གུ་དོག་པོ་དྲང་མོ་ཅན་ཅིག་རེད། དེ་ནས་བསམ་བློ་གུ་དོག་དེ་ཅིག་རྟོགས་མ་ཐུབ་ན་ནི་དེ་ནས་བསྟན་པ་དར་རྒྱས་འགྲོ་བ་ལས་མོ་དེ་ཅི་ཐོག་རྩིས་ཕ་ཅི་དེ་བཟོས་མ་བཟོས་ཕ་ཤེས་ཅི་མེད་མེད་འདྲ་ཅིག་ད་ད་ལྟ་ལ་ཆ་མཚོན་པ་ཡིན་ན་ང་ཚོའི་ཆོས་དང་བསྟན་པ་གྲུབ་མཐའ་འདི་ལ་ཡང་དཔལ་འབྱོར་ཡིན་ན་འདྲ། དེ་ནས་མཁས་པ་ཡིན་ན་འདྲ། ཉམས་ལེན་ཡིན་ན་འདྲ། ཅི་ས་གང་ཐད་ལ་ཆ་རྐྱེན་མང་པོ་ཡོད་རེད། ཆ་རྐྱེན་མང་པོ་ཡོད་རེད། དེ་ཡིན་ན་ཡང་ཆ་རྐྱེན་དེ་ནང་ནུས་ཤུགས་དེ་བསྟན་མཁན་ཡོད་རེད། མི་བསྟན་མཁན་ཡོད་རེད། དེ་ནས་ཕར་ཅི་ཟེར་བ་རེད། རང་དགར་དེ་ནས་ཤར་འདུག་པ་འདྲ་འདྲ། རང་དགར་ཕར་སྒུར་འདུག་པ་འདྲ་འདྲ། ནུས་ཤུགས་ཡོད་ན་ནུས་ཤུགས་བསྟན་མི་ཕོད་འདྲ་འདྲ། མི་བསྟན་མཁན་འདྲ། ད་དེ་འདྲ་མང་པོ་རེད། དེ་རྒྱུ་མཚན་དེ་ཡང་གཙོ་ཆེ་བ་དེ་སྤྱི་ཚོགས་ཀྱི་ནང་དུ་གཅིག་གཅིག་ལ་ཤན་གཅོད་ཕྲ་མོ་བཟོ་རེས་བྱེད་འདུག་ཅི་དེ་དེ་ནས་ཡིད་ཆད་ཚར། དེ་ནས་རང་གི་གཏམ་བརྗོད་ལོངས་སྤྱོད་ཆེན་པོ་འདྲ་ཅིག་ཡོད་ན་ཡང་། གཏམ་བརྗོད་ལོངས་སྤྱོད་ཆེན་པོ་ཅིག་བཏང་ནས་ད་རེས་ཆོས་ཚོགས་ཆེན་པོ་འདྲ་དེ་འདྲ་སྐབས་ཅིག་ཅིག་ལས་དགོས་དྲན་བསམ་མི་བྱོས་ན་ཡང་། ད་ཤན་མང་པོ་བརྗོད་འདྲ་མི་འདྲ་མང་པོ་ཞིག་ཟེར་འདུག་རེད། ད་མོ་འགྲོ་བསམ་སོང་འདྲ་འདྲ། དེ་ནས་གཞན་དག་ཡང་དེ་འདྲ་མང་པོ་ཅིག་རེད། དེ་བར་ཆད་ཆེན་པོ་རེད། ཐུན་མོང་གི་བསྟན་པ་སྤྱི་ལ་དེ་གནོད་དྲང་མོ་ཞིག་རེད། དེ་དང་དེ་ནི་སྤྱིར་བསྟན་པ་ལ་གནས་རྒྱུ་ལ་གཏམ་བརྗོད་ལོངས་སྤྱོད་ཆེན་པོ་དགོས་རེད། གཏམ་བརྗོད་མེད་པ་ཡིན་ན་ཐོས་བསམ་དང་སྒོམ་པ་རྐྱང་པ་བྱས་ཟེར་གི་ཡང་འགྲིག་ཐུབ་མ་རེད། བྱས་ན་དེ་ནི་བསྟན་པ་དེ་གནས་དགོས་པ་ཡིན་ན་གཏམ་བརྗོད་ལོངས་སྤྱོད་ཆེན་པོ་ཡོད་དགོས་རེད། གཏམ་བརྗོད་ལོངས་སྤྱོད་ཡོད་དགོས་རྒྱུ་དེ་དད་ལྡན་མང་ཚོགས་ ལྷ་སྡེ་ཐམས་ཅད་ལ་ཡོད་དགོས་རེད། དེ་ཡིན་ནའང་དེ་ནང་ལ་མེད་ན་ཡང་བླ་མ་གྲྭ་པ་ལ་གཏོང་རྒྱུ་ལོངས་སྤྱོད་ཆེན་པོ་ཡོད་ན་རྗེ་བཙུན་ས་སྐྱ་པའི་བསྟན་པ་ལ་ཞབས་ཕྱི་མང་པོ་ཞུ་ཆོག་རེད། ལས་ཀ་མང་པོ་སྒྲུབ་ཆོག་རེད། དེ་ཞན་ཆ་མ་རེད། གཞན་དག་ཞན་ལྟ་དགོས་ཀྱི་ཆེ་མ་རེད། དེ་ནི་མི་གཅིག་ལས་ད་གཏོང་རྒྱུ་ལོངས་སྤྱོད་ཡོད་མཁན། མཁས་པ་ཡིན་མཁན། ཉམས་ལེན་ཡིན་མཁན། ལས་ཀ་ཡོངས་སུ་རྫོགས་པ་དེ་ང་ཚོ་མི་སུ་དང་སུ་ཡིན་ན་མི་གཅིག་གིས་འཐེན་མཁན་དེ་ཡོད་མ་རེད། བསྟན་པ་དེ་མི་མང་པོ་གཅིག་གིས་སྤྱི་ཚོགས་ཀྱི་བསྟན་པ་རེད་ད་ར། དེ་ནི་དེ་མི་མང་པོ་གཅིག་གིས་ནུས་ཤུགས་ཀྱིས་བསྟན་འོང་འདུག་དེ་ནི་ནུས་ཤུགས་དེ་ཕྱི་གི་དེ་ན་སྨིན་འོང་འདུག་དེ་ནི་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡོང་མཁན། གཏོང་རྒྱུ་ཆེན་པོ། བོད་དང་རྒྱ་ནག་ལ་སོགས་པ་དེ་འདྲ་བ་འཛམ་བུ་གླིང་གི་ས་གནས་ག་ས་གར་འགྲོ་ནས་མི་རིགས་གཞན་དག་ལ་ཆོས་སྤེལ། དེ་ནས་གཏོང་རྒྱུ་ལོངས་སྤྱོད་དེ་ནང་གི་དགེ་འདུན་དང་བོད་ཡུལ་དུ་རུ་དགོན་སྡེ་ཐམས་ཅད་ས་ལ་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འདྲ་འདྲ། དེ་ནས་གསེར་ཞྭ་གསེར་ཏོག་བརྗེ་རྒྱུ་འདྲ་འདྲ། དེ་ཚོ་གལ་ཆེན་པོ་རེད། དེའི་ཐད་ཀྱི་བསྟན་པ་ལ་དེ་ནས་ལས་ཀ་མང་པོ་ཐོན་སོང་བ་རེད། དེ་ནས་ཐོས་བསམ་བྱེད་མཁན་དང་སྒོམ་བྱེད་མཁན་བྱུང་ན་ཁ་ཁ་ཕར་སྒོམ་བྱེད་ཐོས་བསམ་བཟོ་འདུག་ཆོག་རེད། དེ་ནས་ངས་ཐོས་བསམ་བཟོ་འདུག་འདུག་གཞན་དག་གིས་ཐོས་བསམ་བཟོ་སྲིད་མིན་གི་དཔེ་ཆ་མཁས་པ་ཡོད་མ་རེད་ཟེར་སྙད་བཀོད་ཀྱི་ཡོད་མ་རེད། གཞན་དག་ལས་ཀ་ཅི་བྱས་ན་ཡང་དེ་ལ་སྣང་བཅུག་མི་བརྩི་ནས་སྣང་མེད་ཞིག་ཕར་འཕེན་ནས་ཁོས་འདི་ཤེས་མ་རེད་ཟེར་འདྲ་ཞིག་དེ་བསམ་བློ་གང་འདུག་རང་རེད། དེ་ནས་བསྟན་པ་སྤྱི་ལ་བསམ་བློ་གཏོང་དགོས་ན་ད་རྒྱ་ཆེན་པོ་གྲངས་མཐུ་ཆེན་དགོས་རེད། དེ་ནས་ལྷ་སྡེ་མང་པོ་ཡོད་དགོས་རེད། ལྷ་སྡེ་དེ་ནང་ལ་ཡང་སོ་སོ་གི་བསྟན་པ་དཔེར་ན་རྗེ་བཙུན་ས་སྐྱ་པའི་ལྷ་སྡེ་ཅིག་ཡིན་ན་ཡང་གོང་མ་རྣམ་ལྔ་གི་གསོལ་འདེབས་འདོན་ཤེས་རྒྱུ་འདྲ་འདྲ། དེ་ནས་ས་གཞི་སྔོན་འགྲོ་གི་ཁྲིད་ཡིག་འདྲ་འདྲ། འཁོར་འདས་དབྱེར་མེད་ཀྱི་ལྟ་ཁྲིད་འདྲ་འདྲ། དེ་འདྲ་གི་རབ་ན་དེ་འདྲ་མ་བཟུང་ན་ཡང་ཆོས་སློབ་གསོ་དང་དེ་ནས་ལམ་སྟོན་བྱེད་རྒྱུ་དེ་གལ་ཆེན་པོ་རེད། ཆོས་ལུགས་རང་རང་སོ་སོ་གི་ལྟ་གྲུབ་ཀྱི་ཐོག་ནས་ལམ་སྟོན་བྱེད་རྒྱུ་དང་དེ་ནས་སློབ་གསོ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ལྷ་སྡེ་དེ་མེད་ན་སྡེ་མང་ཚོགས་དེ་མེད་ན་དེ་ནི་བསྟན་པ་དར་འོང་རྒྱུ་དང་སྤེལ་འོང་རྒྱུ་ཅི་ཡོད་མ་རེད། རྒྱུ་ལོངས་སྤྱོད་ཆེན་པོ་ཡོད་མཁན་ཅིག་ཡིན་ནའང་དེ་ནི་ང་རྒྱུ་ལོངས་སྤྱོད་ཆེན་པོ་སྤྲང་མོ་ཡིན་བསམ་ནས་དེ་རྐྱང་པ་ང་རྒྱལ་བྱས་ང་རྒྱལ་ཁུར་ནས་ཡོང་། ཐོས་བསམ་འཛིན་མཁན་འདྲ་འདྲ། སྒོམ་ཉམས་ལེན་དབང་བསྐུར་ལྡན་མཁན་འདྲ། དེ་འདྲ་ལ་སྐྱོན་མང་པོ་བརྗོད་རྒྱུ་འདྲ། དེ་འདྲ་བཟོ་རྒྱུ་འདྲ་འདྲ། དེ་ནས་བསྟན་པ་གི་ནང་དེ་ལ་མང་ཚོགས་ཀྱི་ནང་ལ་ལས་ཀ་མང་པོ་བྱས་ན་རྒྱུག་འདེད་མཁན་ཡང་མང་པོ་ཡོང་དགོས་པ་རེད། ཡག་རྒྱུག་མེད་རྒྱུག་ལས་ཀ་སྒྲུབ་འདུག་མཁན་རྒྱ་བོད་ཕྱི་རྒྱལ་ལ་སོགས་པ་ཟེར་མཁན་འདྲ། ད་དེ་འདྲ་བསྟན་པའི་ཞབས་ཞུ་བྱེད་མཁན་གྱི་གྲྭ་པ་རབ་ཏུ་བྱུང་བ་ཡིན་ན་འདྲ། མི་སྐྱ་ཕོ་མོ་ཡིན་ན་འདྲ། དེ་ཚོ་མང་པོ་ཡོད་གི་རེད། དེ་ཚོ་མང་པོ་ཡོད་གི་རེད་མ་གཏོགས་གཅིག་པུར་བྱས། རང་ཉིད་གཅིག་པུ་ག་གི་ཉམས་ལེན་བྱས། ཡང་ན་བཤད་གྲྭ་སྒྲུབ་གྲྭ་ལུང་པ་གཅིག་གི་ནང་འཛུལ་བསྡད་ཡོད་པ་ཡིན་ན་དེ་ཁེ་རོགས་ཡོད་ལོ་མང་། ད་དེ་ནང་དེ་འདྲ་ཅིག་བྱས། ང་བསྡད་ཟིན་འདྲ་བྱས་མི་འདུག་ང་གི་བྱུང་ཟིན་འདྲ་བྱས་མི་བྱུང་། ངས་སྒོམ་ཟིན་འདྲ་བྱས་མི་སྒོམ། ཡང་ན་ང་གི་སྐུ་གསུང་ཐུགས་རྟེན་བཞེངས་ཟིན་འདྲ་བྱས་ཁོས་མི་བཞེངས། དེ་ནས་ཁོ་ཅི་ཡིན་ནམ་ཟེར་དེ་འདྲ་གོང་འདུག་སྟེ། དེ་ནས་བསྟན་པ་སྤྱི་དེ་ལ་མི་མང་ཚོགས་ཅིག་གི་ནུས་ཤུགས་བསྟན་གྱི་འདུག་ཆེན་པོ་བཟོ་སྲིད་པ་རེད། དེ་ནས་གཞན་ཡང་ད་མདོར་ན་མི་ཅི་དང་ཅི་འདྲ་ཡིན་ན། ལས་ཀ་ཅི་དང་ཅི་འདྲ་ཡིན་ན། དེ་ནས་བསྟན་པ་ལ་བྱ་བ་བྱེད་མཁན་གྱི་ལས་ཀ་བཟོ་མཁན་མང་པོ། བསྟན་པ་ལ་བྱ་བ་བྱེད་པའི་ལས་ཀ་དེ་ལ་བཤད་པ་སྒྲུབ་པ། དེ་ནས་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་འདྲ་འདྲ། དགེ་འདུན་གྱི་སྡེ་ལ་བསྙེན་བཀུར་བྱེད་རྒྱུ་འདྲ་འདྲ། དེ་ནས་ས་གནས་ཉམ་ཐག་པ། རྒན་པ་ཡང་ཉམ་ཐག་པ། དེ་ནས་རྒན་པ་ཆུང་ཆུང་འདྲ་འདྲ། གྲྭ་པ་ཉུང་ཉུང་འདྲ་འདྲ། དེ་ནས་དེ་འདྲ་ཡང་མང་པོ་ཡོད་ས་རེད། ག་ས་ག་ལ། དེ་འདྲ་ལ་རྒྱབ་སྐྱོར་རང་རང་གནང་རྒྱུ་མཁྱེན། དེ་ནས་གཏོང་རྒྱུ་ལོངས་སྤྱོད་ཡོད་མཁན་དེ་ནང་གི་བཤད་གྲྭ་སྒྲུབ་གྲྭ་སྒོམ་གྲྭ་དགེ་འདུན་གྱི་སྡེ་ནང་ལ་ཡང་རིན་ཐང་ཆེན་པོ་བྱེད། དེ་ནས་བཤད་གྲྭ་སྒྲུབ་གྲྭ་དགེ་འདུན་གྱི་སྡེ་དེ་ནང་གི་དེ་ནས་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡོད་མཁན་རྒན་པ་དང་བཤད་གྲྭ་སྒྲུབ་གྲྭ་དེ་འདྲ་ལ་ཕྱག་ལས་མང་པོ་འགྲོ་སོང་གཏོང་། ཕྱག་ལས་གནང་མཁན་འདྲ་འདྲ། སྤྱི་ཚོགས་ཀྱི་ནང་ལ་ས་ཆ་གི་ཆོས་ཚོགས་འདྲ་མི་འདྲ་འཚོགས་མཁན་འདྲ་འདྲ། དེ་ནི་དེ་འདྲ་མང་པོ་ཡོད་རེད། དེ་འདྲ་འཚོགས་འདུག་མཁན་དང་། དེ་ནས་འགན་འཁུར་འདུག་མཁན་འདྲ། དེ་ནས་ཕྱག་ལས་གནང་འདུག་མཁན་འདྲ། དེ་ལ་ཞུགས་འདུག་མཁན་འདྲ་འདྲ། དེ་ནས་ཚོགས་པ་གི་ཚོགས་གཙོ་ཡིན་བསྡད་མཁན་འདྲ། དེ་འདྲ་ལ་འདུག་ཚུལ་འདུག་བ་ན། དེ་ནི་སེམས་གཅིག་ནི་མི་མཐོང་རྒྱུ་དེ་གལ་ཆེན་པོ་རེད། སེམས་མི་མཐོང་པ་དེ་ལ་རྒྱུ་མཚན་གྱི་ཐོག་ནས་ཉམས་ལེན་བྱེད་དགོས་རེད། ས་སྐྱ་པའི་བསྟན་པ་སྤྱི་འདི་དར་དགོས་པ་ཡིན་ན། དེ་ནི་སྤྱི་དང་སྤྱི་འདྲ་གི་མཐུ་ཆེན་རྒྱ་ཆེན་པོ་འཛོམས་ཐུབ་དགོས་པ་རེད་འདུག་དེ་ནི་མཐུ་ཆེན་དེ་ནང་དེ་འདྲ་དགོས་རེད། མཁས་པ་ནི་དགོས་རེད། ཉམས་ལེན་ཡོད་མཁན་ནི་དགོས་རེད། སྡེ་མང་ཚོགས་ནི་དགོས་རེད། མི་སྤྱང་པོ་ནི་དགོས་རེད། མི་འཇོན་ཐང་ཅན་ནི་དགོས་རེད། གཏམ་རྒྱུད་ལམ་སྲོལ་ཆེན་པོ་ནི་དགོས་རེད། དེ་ནས་བསྟན་པ་ལ་ལས་ཀ་ནི་དགོས་རེད། ད་དེ་འདྲ་ཅིག་ཡིན་དུས་དེ་ནས་དེ་སོགས་ལ་ཤེས་ད། དེ་སོགས་ལ་སྨན་པའི་ཇུས་གཏོགས་དོ་དོ་དེ་ནས་རྗེ་བཙུན་ས་སྐྱ་པའི་གི་བསྟན་པ་དེ་མ་འོངས་པ་རྒྱུན་རིང་དུ་གནས་པ་ཅིག་དང་མ་ཟད་ལ། བོད་རེད་འཛམ་བུ་གླིང་གི་ས་གནས་ག་ས་ག་ལ་དེ་ནས་དར་ཁྱབ་ཆེན་པོ་འགྲོ་ཐུབ་དགོས་པ་དང་མཐུན་རྐྱེན་མང་པོ་འཛོམས་ཐུབ་དགོས་ར། མཐུན་རྐྱེན་དེ་རྣམས་ལ་བཀའ་འགུག་བྱས། སྨན་པས་བྱས། བཤད་རྒྱུད་བྱས་དེ་ལྟ་ན་དེ་ནས་བསྟན་པ་དར་དགོས་ཟེར་འབོད་བསྡད་པ་ཙམ་གྱིས་དར་འགྲོ་རྒྱུ་ཆེན་དང་དར་འོང་རྒྱུ་ཆེན་ཅི་ཡིན་མ་རེད་ལ། མཐུན་རྐྱེན་མ་འཛོམས་ན་ད་དེ་སོགས་གལ་ཆེན་པོ་འདྲ་ནམ་རྒྱུན་དེ་འདྲ་ཅིག་ཡིན་སྲིད་ཟེར། ད་རྣམ་པ་ལྷན་རྒྱས་ཀྱིས་འདི་ནས་ཐུགས་བསམ་གནང་ནས། དེ་ཚོ་ཉན་སེམས་ལོག་ཟིག་ཡོད་ན་སེམས་མ་ལོག་ཟིག་ཡོད་ན། དེ་ནས་ཕར་སྣང་མེད་བྱས་ཡོད་དགོས་ལོ་ཅིག་ཟེར་ཞུ་རྒྱུ་ཡིན། ཆོས་དང་མྱ་ངན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ཟེར་གི། རྣམ་པ་ལྷན་རྒྱས་ཚང་མ་དགོངས། ཆོས་དང་མྱ་ངན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ཟེར་གི། རྣམ་པ་ལྷན་རྒྱས་ཚང་མ་དགོངས་ཡིན་པ་རེད། དེ་ནས་མྱ་ངན་དེ་གལ་ཆེན་པོ་རེད་ད། མྱ་ངན་དེ་མ་བྱས་ན་ང་ཚོ་བཤད་གྲྭ་ཐོས་བསམ་བྱེད་མཁན་ཡིན་ན་འདྲ། དེ་ནས་སྒོམ་གྲྭ་ནང་དུ་ཞུགས་བསྡད་མཁན་ཡིན་ན་འདྲ། སྒྲུབ་གྲྭ་ནང་ཞུགས་བསྡད་མཁན་ཡིན་ན་འདྲ། དེ་ནས་ནམ་རྒྱུན་ལ་སྤྱི་ཚོགས་ཀྱི་ཁྲོད་དུ་ལ་དེ་ནས་བསྟན་པའི་ཞབས་ཕྱི་ཞུ་བསྡད་མཁན་ནང་ཡིན་ན་འདྲ། དེ་ནས་ལས་ཀ་དེ་ལམ་ཡག་མོ་འགྲོ་རྒྱུ་དང་མཐའ་ཞུགས་རྒྱུ་འདྲ་དེ་ཡིན་སྲིད་ས་མ་རེད། ད་ཆོས་དང་མྱ་ངན་རྒྱ་རྒྱས་སུ་མ་བྱས་ན་དེ་ནས་ལས་ཀ་ཅི་དང་ཅི་བྱས་ན་ཕར་བསྟན་པའི་གི་དེ་ཡང་བསྟན་དུ་འགྲོ་དཀའ་མོ་འདྲ་དེ་ཕར་མི་སྣ་གི་ལས་ཀ་འདྲ་ཆུང་ཆུང་རེད་འགྲོ་ཟེར་བསམ་གི། ད་དེ་མྱ་ངན་བྱེད་རྒྱུ་དེ་ལས་ཡིན་གཅིག་མིན་གཉིས་ད་སྒོམ་བྱས་ན་ཙུག་ཙུག་བྱས་བསྡད་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་ཟེར་གྱི་མ་རེད། དེ་ནས་དེ་འདྲ་བྱུང་ན་ཡག་པོ་རེད་ལ། མྱ་ངན་དེ་ག་ས་ག་ལ་ཕར་ཉམས་ལེན་བཟོ་རྒྱུ་ཆེན་དེ་གལ་ཆེན་པོ་རེད། ང་ཚོའི་ནམ་རྒྱུན་ལ་བསམ་རྒྱུ་ལ་ད་རྗེས་མ་ཉམས་ལེན་ཆེན་པོ་ཅིག་བཟོ་དུས་ཚོད་ཅིག་ཡོད་འོང་ན་དེ་ནས་ཙུག་ཙུག་བྱས་ན་ཐོན་དང་ག་ཤིང་འདུག་ནན་པ། དྲན་འདུག་མཁན་ཆུང་ཆུང་རེད་བསམ་འདུག་མཁན། ད་འདིའི་ནང་ལ་ཕལ་ཆེར་ཟེར་དེ་དགེ་འདུན་པ་ཡིན་བསམ་གི། དེ་ནི་དགེ་འདུན་པ་གི་ངོས་ནས་གཙོ་བོ་ཞུ་སྲིད། དེ་ཡིན་ན་ཡང་ད་དེ་འདྲའི་འདུག་རྒྱུ་ཡོད་མེད་ཡང་ཤེས་མ་རེད། མི་ཚེ་འདི་ཕལ་ཆེར་དེ་ནི་ཟང་ཟིང་གི་ངང་ལ་བ་འོ་གི་ངང་ལ་ད་ང་ཚོ་བླ་མ་གྲྭ་པ་ལ་ཆ་མཚོན་ན་དེ་ནི་ཕར་རྫོགས་པོ་འགྲོ་རྒྱུ་ཆེན་དེ་འདྲ་ཅིག་ཕལ་ཆེར་ཡིན་བསམ་གི། དེ་ང་ཚོས་བསམ་ན་ཅིག་བྱས་ན་དེང་སང་གི་ད་གནས་སྐབས་འདི་ལ་ཆོས་ཆ་རྐྱེན་ཆེན་པོ་ཡོད། ཕྱུག་མོ་སྤྲང་མོ་ཅིག་དགའ་མོ་སྤྲང་མོ་ཅིག་ཡིན་དེ་ཚོར་སྣང་འདྲ་ཅིག་ཡོད་རེད། ཕྱོགས་གཅིག་ལ་བསམ་བློ་གཏོང་དགོས་ན་སྔན་མ་གི་དེ་ནི་བླ་རྒན་དེ་ནང་གི་ཉམས་ལེན་བྱེད་སྟངས་དང་བཞུགས་ལུགས་འདོན་ལུགས་གསུང་ལུགས་དེ་ནང་ད་ལྟ་རྗེས་དྲན་བྱས་ན་ག་རུ་བསམ་བློ་གཏོང་བསྡད་པ་ཡིན་ན། སེམས་ཤིག་དགོས་ན་དེ་ནང་ཞིག་ཁྱེར་ཟེར་ས་རེད། དེ་ནང་མཐོང་རྒྱ་ནི་ཐོས་རྒྱ་ཆེན་པོ་ཅི་ཡོད་ཟེར་ས་མ་རེད། རང་གིས་ཅི་དྲན་ན་ཅི་ཐུབ་པ་ཐད་ཀར་བཟོ་འདུག་ལ་མ་གཏོགས་བཤད་འདུག་ལ་མ་གཏོགས་ལ་དྲང་མོ་ཅིག་འདྲ་མི་འདྲ་ཅི་ཅི་གོ་ཅི་བྱེད་ཤེས་ཟེར་ས་མ་རེད། དེ་ནི་དེ་ཡིན་དུས་ལྐུགས་པ་དང་གླེན་པ་གི་བཟོ་ལྟ་འདྲ་ཅིག་དེང་སང་གི་དེ་ནི་མི་ཐམས་ཅད་སྤྱང་པོ་དང་གྲུང་པོ་དྲང་མོ་ཅིག་ཡིན་བསྡད་པ་འདྲ། ད་དེ་འདྲའི་གི་རྣམ་པ་འདྲ་ངོས་འཛིན་བྱེད་སྲིད་ཡོད་རེད་ལ། དེ་ཡིན་ན་ཡང་སྔན་མ་གི་བླ་རྒན་དེ་ནང་བཞིན་ཁ་འདོན་དགེ་སྦྱོང་ཟེར། དེ་ནས་སེམས་ལྷོད་ལྷོད་བྱས་ནས་ཕར་བསྡད་བསྡད་ཟེར། དེ་དེ་ནང་གི་རྗེས་དྲན་བྱས་འོང་འདུག་ད་དེང་སང་ང་ཚོ་ཕལ་ཆེར་ད་སྨྱོ་ཚར་ཟེར་བསམ། ད་མདོར་ན་ཅི་དང་ཅི་གི་ཕྱི་ཕྱི་ར་ཅི་གི་ལས་ཀ་ཡིན་ཟེར་ན་མདོར་ན་ཕར་སེམས་འདི་སྨྱོ། དེ་ནས་སེམས་འདི་བྲེལ་ཚུབ་ཚུབ་བྱས། བྲེལ་ཚུབ་ཚུབ་ངང་དེ་ལ་ད་དུང་ཡང་རང་ང་ཆགས་སྡང་འདྲ་འདྲ། དེ་ནས་དཀའ་ལས་དྲང་མོ་ཡིན་ར། ད་དེ་ནང་འཚོ་བ་དཀའ་ལས་ཆེན་པོ་དྲང་མོ། ཁ་རོག་གི་སེམས་དང་འདྲ་མ་རེད། ཁ་རོག་བསམ་རྒྱུ་དྲན་རྒྱུ་མང་ཚད་ཙམ་དང་འདྲ་མ། དེ་ནས་སེམས་ལ་དཀའ་ངལ་དྲང་མོ་ཅིག་འཕྲད་ནས་ཕར་ཟ་རྒྱུ་ཡོད་ཟེར་ཕན་མ་རེད། འཐུང་རྒྱུ་ཡོད་ཟེར་ཕན་མ་རེད། གྱོན་རྒྱུ་ཡོད་ཟེར་ཕན་མ་རེད། དེ་ནས་སེམས་དཀའ་ལས་ཚ་དུས། དེ་ནས་ཅི་ཡོད་ན་ཡང་དེ་སོགས་ལ་རིན་ཐང་ཅི་རེ་ཡོད་མ་རེད། ཕྱི་གི་དངོས་པོ་དེ་ནང་ལ་སེམས་ཁོ་རང་ལ་དཀའ་ངལ་འཕྲད་ཚར་དུས། སེམས་དེ་ལ་དེ་ནས་བདེ་མོ་དང་སྐྱིད་མོ་དང་བདེ་འཆམ་མེད་ཅན་ཅིག་རེད་ཐུབ་སོང་ངམ། དེ་ནས་ཕྱི་གི་དངོས་པོ་ཅི་དང་ཅི་ལ་ཡིན་ན་ཡང་། དེ་ནས་ཡོད་ན་ཆོག་པ་མེད་ན་ཡང་ཆོག་འདུག་པ་འདྲ་དེ་འདྲ་ཡོང་རྒྱུ། དེ་ནས་ཉམས་ལེན་གནང་ན་དེ་ནས་དུས་རྒྱུན་ཆོས་སྲུང་ཆེན་པོ་ཞིག་བཙུགས་སུ་ཡོད་ན་ཡང་། བསྟན་པ་ཕྱི་ནང་ཕྱི་རབས་རང་རྒྱུད་ཀྱི་ཉོན་མོངས་འདུལ་ཐུབ་པའི་ཆེད་དུ་ཡིན་འདྲ་བསམ་བསམ་བྱས། དེ་ནས་སྐུ་གསུང་ཐུགས་རྟེན་རྒྱ་ཆེན་པོ་ཞིག་བཞེངས་སུ་ཡོད་ན་ཡང་བསྟན་པ་ཕྱི་དང་ཕྱི་རབས་བརྩེ་བ་ཆེན་པོའི་རིང་ལུགས་ཁྱད་པར་དུ་རང་གི་རྒྱུད་ཀྱི་དེ་ནས་རྣམ་རྟོག་དང་རང་ངམ་ཕྲག་དོག་ཆགས་སྡང་དེ་རྣམས་མར་མགོ་བཅད་ནས་གནས་ཐུབ་ཟིན་ཆེན་ཅིག་བསོད་ནམས་ཚོགས་ཆེན་རྫོགས། དེ་ནས་བདེན་པའི་གནས་ལུགས་རྟོགས་ཟེར་གྱི་འོང་ཐུབ་པ་ཤོག་བསམ་བསམ་ཞིག་དེ་ནས་དེ་འདྲའི་ཉམས་ལེན་དེ་འདྲ་ཞིག་གནང་དགོས་ཟེར་བསམ་ནས་ད་ནམ་རྒྱུན་ནས་དེ་ཙུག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 ་བྱས་ཐུམ་དང་རྗེས་མ་འདུག་རྒྱུ་ཡོད་ཤེས་མ་རེད། སྐུ་ཚེ་ཡོད་ན་ཤེས་མ་རེད། སྐུ་ཚེ་ཡོད་ཤེས་མ་རེད། དེ་ནས་ཆོས་ཅི་ཡང་མི་ཐོན་ནས་ཆོས་མེད་བྱས་བའོ་ཟ་ཟི་ངང་ཅིག་ཤི་ན་ཚེ་ཕྱི་མ་དང་ལས་རྒྱུ་འབྲས་ཟེར་རྒྱུ་དེ་ནི་ཡོད་མི་ཡོད་ནི་མ་རེད། ཡོད་ནི་ངེས་ཅན་རེད་འདུག་དེ་ནི་དགེ་སྡིག་གི་ལས་ཐམས་ཅད་ཀྱི་སེམས་ནི་བག་ཆགས་ཡོད་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་དུ་བག་ཆགས་ནི་མེད་པོ་ཐ་ན། དེ་ནས་ཉེན་ཁ་ལས་ཀ་བྱས་པ་འཇིགས་སྐྲག་འོང་བ་དགའ་སྡུག་འོང་བ་མཚན་མོ། དེ་ནས་རྨི་ལམ་འཁོར་འོང་རྒྱུ་ཡན་ཆད་ལ་བསམ་བློ་གཏོང་ན་བག་ཆགས་ནི་བག་འོང་གི་ལ་དེ་ད་ལྟ་དངོས་སྟོབས་ཀྱིས་ཤེས་ཐུབ་པ་འདྲ་འདྲ་མྱོང་ཐུབ་པ་འདྲ་ད་དེ་འདྲ་སྐོར་མང་པོ་རེད། དེ་དེ་འདྲ་ཡིན་དུས་ནམ་རྒྱུན་ནི་དེ་ནས་ཐོས་བསམ་སྒོམ་གསུམ་བཤད་སྒྲུབ་ལས་གསུམ་ཅི་དང་ཅི་བྱས་ན་པ་དེ་ཉམས་ལེན་གྱི་ཐོག་ཏུ་འགྲོ་ཐུབ་པ་བྱས་ན་དེ་ནས་སེམས་ལ་དཀའ་ལས་མེད་བཞིན་ཆེན་ཆེན། དེ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་བཞིན་ཆེན་ཆེན། དེ་འདྲའི་ཉམས་ལེན་སྲིད་པ་ཟེར་མཁན་ཅིག་ཅི་མ་རེད་ན། དེ་ནས་གཞན་དག་གི་སུ་ལྟ་འོང་གི་ཆོས་པ་རེད་ཟེར་འདྲ་མ་རེད་ཟེར་འདྲ་པ་རེད་ཟེར་རྒྱུ་འདྲ་འདྲ་ད་དེ་འདྲ་གི་མིང་ཅི་མ་ཐོབ་ན་ཡང་སོ་སོ་གི་དེ་ནས་བོད་ས་ནས་རེད། འཛམ་བུ་གླིང་གི་ས་གནས་ག་ས་ག་ལ་རེད། དེ་ནས་ས་དབེན་པ་རེད། རྒྱ་གྲོང་ཆེན་པོ་རེད། དེ་ནས་གང་དང་གང་ལ་བཞུགས་ཡོད་པ་ཡིན་ན་ཡིན་ལས་ཀ་ཅི་དང་ཅི་གནང་སྲིད་ཡོད་པ་ཡིན་ན་དེ་ལ། དེ་ནས་རང་རྒྱུད་ཀྱི་ཉོན་མོངས་འདུག་ཟེར་འདྲ་ཆགས་སྡང་མི་ཤེས་ཐུབ་ཟེར་འདྲ་ཅིག་ཡོང་ན། དེ་ནས་སྤྱི་ཚོགས་འདི་དུས་རབས་21པའི་ནང་ཁོངས་ལ་མི་ཚང་མའི་གི་རྒྱུད་ཀྱི་ཆགས་སྡང་ཐམས་ཅད་མི་ཤེས་ན་བདེ་སྙམ་མོ་སྟོང་ཉག་ཚད་མེད་གང་བསྡད་པ་འདྲ་དེ་འདྲ་འོང་ཐུབ་དཀའ་མོ་དང་དཀོན་པོ་ཡིན་གྱི་རེད། སངས་རྒྱས་མང་པོ་གིས་ཡང་དེ་འདྲ་བཟོ་མ་ཐུབ་པ། ད་ལྟ་དེ་འདྲ་ལུགས་དེ་རེད། དེ་ཡིན་ན་ཡང་སོ་སོའི་རྒྱུད་ཀྱི་དེ་ནས་རང་ང་དང་ཕྲག་དོག་ཆགས་སྡང་དེ་ཚོ། སོ་སོའི་ལག་ནང་དུ་ང་ཚོ་ལ་ཡོད་རེད་ལ། དེ་ལས་ད་དེ་ནི་མོ་བང་རྒྱུ་དེ་ནང་ལ་དོ་སྣང་གནང་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་ནི་གོང་ཞུས་པ་ཡིན། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་བྱེ་བྲག་ཏུ་བརྩེ་བ་ཆེན་པོའི་རིང་ལུགས་ཁྱད་པར་དུ་བོད་ནང་པ་སངས་རྒྱས་པའི་བསྟན་པ་དེ་གནས་དགོས་པ་ལ་དེ་ནི་འཆད་རྩོད་རྩོམ་གསུམ། བཤད་སྒྲུབ་ལས་གསུམ། དེ་ནས་ཆོ་ག་ཕྱག་ལེན་ཐིག་སྡོམ་ཚན་འཆམ་གར་སྟབས། དེ་ནས་དབྱངས་ང་རོ་ཟེར་མཁན་འདྲ་པ། དེ་ནས་རྒྱ་ཆེན་པོ་སྤྲང་མོ་ཅིག་གནས་དགོས་པ་རེད། རྒྱ་ཆེན་པོ་སྤྲང་མོ་ཅིག་ཡོད་ན་ཡང་། དེ་ནས་ལོ་གྲངས་བརྒྱ་ཕྲག་མང་པོ་རེད་ཚར་སོང་བ་རེད། ད་ལྟའི་མ་ཉམས་རྒྱུན་མ་ནུབ་པ་ཞིག་གནས་ཐུབ་རྒྱུ་དེ། དེ་ནས་ཕྱོགས་གཅིག་མཐོང་དུས་གཞན་རྒྱུ་མཚན་གཞན་ཐམས་ཅད་ཤེས་མི་ཐུབ་ཀྱང་གཞན་རྟོགས་དགོས་རྒྱུ་འདྲ། བྱས་ནས་གཉིས་ནས་རང་གིས་མ་ཤེས་པ་ཚོ་རྒྱུ་མཚན་དུ་བྱས་ནས། དེ་ནས་གཞན་ལ་སྐྱོན་མང་པོ་བརྗོད། རང་ལ་མེད་པ་རྒྱུ་མཚན་དུ་བྱས་ནས་གཞན་ལ་སྐྱོན་མང་པོ་བརྗོད་བཞིན་དུ་དེ་འདྲ་བསྟན་པ་སྤྱི་ལ་བསམ་བློ་གཏོང་དགོས་འདུག་འདྲ་དེ་རྩ་བ་ནས་བློ་མ་རེད། རུང་མ་རེད། ཉན་མ་རེད། དེ་ནས་དེ་ཞུ་རྒྱུ་ཡིན། དེ་ནས་ཞེན་པ་བཞི་བྲལ་གྱི་ཚིག་རྐང་དང་པོ་ས་ནས་ཞུ་རྒྱུ་ཡིན། དེ་ནས་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས། ད་འདི་ནང་གི་རྣམ་ཐར་ལོ་རྒྱུས་སྐོར་འདྲ་དེ་ཚོ་འདི་ནང་ཞུ་བསྡད་མཁན་ཕལ་ཆེར་ཟེར་གི་དེ་ནས། དགོངས་བཞིན་པ་རེད་ཚར་རེད། དམིགས་བསལ་རྒྱས་སྤྲོས་བྱས་ན་མི་དགོས་རྒྱུ་ཅན་བསྡུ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 ་བྱས་ཞུ་རྒྱུ་དེ་འདྲ་ཡིན། རྒྱ་ཆེན་པོ་ཅིག་ཞུ་ཤེས་རྒྱུ་མ་རེད། ད་དེ་བྱེད་དུས་དེ་ནས་འཇམ་པའི་དབྱངས་ཀྱིས་རྒྱལ་སྲས་སེང་ལ་ཞལ་དངོས་སུ་གཟིགས་ནས་དེ་ནས་བློ་སྦྱོང་ཞེན་པ་བཞི་བྲལ་གྱི་གདམས་ངག་གནང་། དེའི་ནང་ན་དེ་ནི་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ། ཕྱི་ཞེན་པ་དེ་ལ་རིགས་ཀ་མང་པོ་ཡོད་རེད། ཚེ་འདི་ལ་ཞེན་པ། དེ་ནི་འཁོར་བ་ལ་ཞེན་པ། བདག་དོན་ལ་ཞེན་པ། དེ་ནི་དེ་འདྲ་གི་ཞེན་པ་གི་རིགས་མང་པོ་ཡོད་རེད། དེའི་ནང་ན་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་རེད། ཆོས་པ་མིན་གསུངས་རེད། ཕྱི་ཆོས་པ་ཟེར་རྒྱུ་དེ་ལ་དེ་ནི་འཇིག་རྟེན་པའི་ཆོས་པ། འཇིག་རྟེན་ལས་འདས་པའི་ཆོས་པ་ཟེར་ན་ཆོས་པ་དེ་གཉིས་ཡོད་རེད། དེ་ནས་ཆོས་པ་གཉིས་ཡོད་དུས་འཇིག་རྟེན་པའི་ཆོས་པ་ཟེར་ན་ཚེ་འདི་ལ་དེ་ནས་ཆོས་དགེ་བ་མང་པོ་སྒྲུབ། འདོན་རྒྱུ་བྱ་རྒྱུ་མང་པོ་བྱེད། ལྟོ་བཅའ་ཕྱོགས་མང་པོ་བྱེད། ཞི་གནས་འདྲ་འདྲ་ལྷག་མཐོང་འདྲ་འདྲ་དེ་འདྲ་ཡང་ཅི་དང་ཅི་རིགས་པ་ཅིག་སྒོམ་ནས། ཨོ་ཚེ་འདི་ལ་བདེ་སྐྱིད་ཡོང་ཟེར་གྱི་ཅི། ཚེ་ཕྱི་མ་ལ་བདེ་སྐྱིད་ཡོང་ཟེར་གྱི་ཅི། མདོར་ན་སྲིད་རྩེ་མན་ཆོད་ཀྱི་དེ་ནི་བདེ་སྐྱིད་ཡོང་ཟེར། དེ་ནི་དེ་འདྲ་གི་ཆེད་དུ་ལ་དེ་ཡང་ཆོས་དགེ་བ་སྒྲུབ་འདུག་མཁན་ཡོད་པ་རེད། དེ་འདྲ་དེ་ལ་འཇིག་རྟེན་པའི་ཆོས་པ་ཟེར་བ་རེད། ཚེ་འདི་ལ་ཞེན་ན་འདྲ་དེ་རྩ་བ་ནས་བློ། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།